ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པ། ད་དུས་རྒྱུན་ང་ཚོ་འབུམ་ཟེར་ཞུ་གི་ཡོད་རེད་བ། འོ་དེ་རྒྱས་འབྲིང་བསྡུས་གསུམ་ནང་ནས་རྒྱས་པ་དེ་པོད་20ཡོད། པོད་20ཟེར་པོད་12། འོ་པོད་12དེ་འདུག་སེ་ད་དེ་རིང་གྲུབ་པ་རེད། དེ་ནས་ཕྱི་དྲོ་སྟོང་པ་བཞག་དགོས་ཡ་དེ་ཡང་ད་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་དབུ་འབྱེད་གནང་ཡ་དང་། དེ་ནས་ཡང་ལ་ལ་གནས་ལ་སྒྲུབ་ཁང་སྐྱོན་ཡག་གི་ཅིག་དེ་འདྲ་གི་ཆོས་ཀྱི་མཛད་རིམ་དེ་འདྲ་ཡོད་ས་རེད། ད་དེ་ཡང་དེ་རིང་ཕྱི་དྲོ་གྲ་སྒྲིག་གནང་དགོས་ཡ་དང་། སང་ཉིན་རྒྱལ་བ་ལྷ་ལས་བབས་པའི་དུས་ཁྱད་པར་ཅན་ལ་དེ་ནི་དབུ་འབྱེད་གནང་ཡག་གི་ད་མཛད་རིམ་ཡོད་པ་ཡིན་དུས། དེ་བར་མཚམས་དེ་འདྲ་ཞིག་བཞག་པ་ཡིན། དེ་ནས་གནངས་ཉིན་ཀ་ནས་བྱས་ནས་ཡང་མུ་མཐུད་ནས་ད་ཉི་ཁྲི་ནས་བྱས་ནས་མར་སྤྱིར་བཏང་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་འདི་པོད་21ཡོད་རེད། ད་དུས་རྒྱུན་ང་ཚོ་རིམ་གྲོ་སྒྲུབ་ཡ་ལ་འབུམ་པོ་ཏི་12ཅིག་སྒྲུབ་ཀྱི་ཡོད་རེད། དེ་ནས་ཡང་དེ་ལས་བྲེལ་བ་ཆེ་བ་ཡོད་ན་ཉི་ཁྲི་གཅིག་པུ་ཅིག་ཀློག་གི་ཡོད་རེད། དེ་ལས་བྲེལ་བ་ཆེ་བ་ཡོད་ན་མདོ་སྡུད་པ། དེ་ལས་བྲེལ་བ་ཆེ་བ་ཡོད་ན་ཤེས་རབ་སྙིང་པོ་ཞིག་དེ་ལས་བྲེལ་བ་ཆེ་བ་ཡོད་ན་དེ་ནས་སྨྲ་བསམ་བརྗོད་མེད་བསགས་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་རྐྱེན་བཟློག་ཡ། བར་ཆད་བཟློག་ཡ། བྱུ་རུ་བཟློག་ཡ་གི་བསམ་བློ་ཞིག་མ་གཏོགས། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ད་གཞུང་ཟབ་པོ་འདིའི་ནང་ལས་གསུངས་པའི་གི་རྣམ་གྲངས་དེ་ཚོ་བྲིས་ཏེ་ང་ཚོའི་ཉམས་ལེན་གྱི་རིམ་པ་ལ་ཡ་སྦྱར་དགོས་རེད་བསམ་པའི་བསམ་བློ་བཏང་མཁན་དེ་ཞེ་དྲག་ཉུང་ཉུང་རེད། ད་ཅིག་ལྷ་འདུག་ཟེར། འདྲེ་འདུག་ཟེར། འབྱུང་པོ་འདུག་རྨི་ལམ་འཁྲུགས་སོང་ཟེར་ཡོང་དུས་ཅིག་ལྷ་མཐུ་བོ་ཆེ། བཙན་མཐུ་བོ་ཆེ། འབྱུང་པོ་མཐུ་བོ་ཆེ་ཅིག་ད་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཞིག་རེད་མ་གཏོགས། འདི་ནས་ད་ལྟ་འདི་འདྲ་པོ་ཞིག་ཡིན་ན། ད་ལེའུ་70། སྤྱིར་བཏང་བམ་པོ་104རེད། བམ་པོ་ད་ལྟ་དེ་403། དེ་ནས་མ་རེད། བམ་པོ་304། བམ་པོ་304རེད། ད་མཐའ་མ་དེ་73དང་74། 75། དེ་རྟག་ཏུ་ངུ་ཡི་ལེའུ་དང་གཅིག་ཆོས་འཕགས་ཀྱི་ལེའུ་དང་གཉིས། ཡོངས་སུ་གཏད་པའི་ལེའུ་ཟེར་ནས། དེ་གསུངས་ཡོང་དུས་དེ་ནང་ལོགས་ལ་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་ཟབ་མོ་གི་སྒྲུབ་ཡ་ལ་དཀའ་བ་ག་ཚོད་ཅིག་སྤྱད་བཞག་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་དེ་དང་དེ་བཞིན་དུ་རེད། ད་དེ་འདྲ་ཞིག་བསམ་བློ་བཏང་ཡོང་དུས་ང་ཚོ་དེ་ཡང་ནས་ཡང་དུ་ཀློག་འོ་དེ་འདྲ་ཟེར་ཉམས་ལེན་གནང་གི་ཡིན་ན་ད་ཕན་ཐོགས་ཆེན་པོ་ཡོད་རེད། ད་སྤྱིར་བཏང་ད་ལྟ་མ་ད་ཚར་ཡོད་མ་རེད། ད་མདོར་བསྡུས་ཞུ་ཡོང་དུས་སྤྱིར་བཏང་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ནང་ལོགས་ད་ད་ལྟ་འབུམ་འདི་ནང་ལོགས་ག་རེ་བཏོན་ཡོད་རེད་ཟེར་བཤད་ཡོང་ན། ཟབ་མོ་སྟོང་པ་ཉིད་ཀྱི་གནས་ཚུལ་བཏོན་པ་རེད། ད་ལས་དང་པོ་པ་ཚོ་ད་ཡང་ཞུ་གི་ཡོད། སྤྱིར་བཏང་ཡང་འགའ་ཤས་མ་མཁྱེན་པ་མང་པོ་ཡོད་རེད། ད་མཁྱེན་མཁན་ཚོ་ལ་ནི་ཞུ་མི་དགོས་པ་རེད། ད་དེ་བྱས་ཡོང་དུས་མདོར་བསྡུས་ཡོང་དུས་ད་ལྟ་ཤེས་རབ་སྙིང་པོ་མདོ་ནང་ལ་གསུངས་པ་ལྟ་བུ། དེ་ནི་ཕུང་པོ་ལྔ་པོ་སྒྱུ་མ་ལྟ་བུ་ལྟ་དགོས་ཡ། ཕུང་པོ་ལྔ་པོ་དེ་རང་བཞིན་གྱིས་མ་གྲུབ་པ་ལྟ་དགོས་ཡ། ཕུང་པོ་ལྔ་པོ་དེ་བདེན་པར་མ་གྲུབ་པ་ལྟ་དགོས་ཡ། ཕུང་པོ་ལྔ་པོ་དེ་མིང་ཙམ། བརྡ་ཙམ། ཐ་སྙད་ཙམ། བློ་ཡིས་བཏགས་ཙམ་ཞིག་རེད་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་རེད་ཟེར་ཡ་དེ་ད་གཞི་དེ་ལ་བཞག་ནས། ད་ནི་བཅོམ་ལྡན་འདས་ཀྱིས་ད་གཟུགས་ནས་བྱས་ནས་རྣམ་མཁྱེན་གྱི་བར་དུ་ལ་ཡང་འགྲེལ་རྐང་མང་པོ་གི་ཐོག་ནས། རྟག་པ་ཡང་མ་ཡིན། མི་རྟག་པ་ཡང་མ་ཡིན། གཙང་བ་ཡང་མ་ཡིན། མི་གཙང་བ་ཡང་མ་ཡིན། སྡུག་པ་ཡང་མ་ཡིན། མི་སྡུག་པ་ཡང་མ་ཡིན། འོ་དེ་འདྲ་བྱས་ནས་ད་རྣམ་གྲངས་དེ་འདྲ་མང་པོ་ཅིག་གི་ཐོག་ནས་འགྲེལ་རྐང་སྣ་ཚོགས་པ། འགྲེལ་རྐང་དུ་མ་སྦྱར་ནས་གསུང་དགོས་ཡ་རྒྱུ་མཚན་དེ་ང་ཚོ་གི་ད་ལྟའི་གི་ཀུན་རྟོག་གི་བདེན་འཛིན་དེ་བཤིག་པའི་ཆེད་དུ། འོ་དེ་ནས་འགྲེལ་རྐང་རྒྱས་པ་དང་ད་བསྡུས་པ་དང་འབྲིང་པོ་ལ་སོགས་པའི་རྣམ་གྲངས་མང་པོ་གི་ཐོག་ནས་ང་ཚོ་ལ་ཡང་ངོ་སྤྲོད་གནང་དགོས་ཡ་དེ་དེ་རེད། ད་མདོར་བསྡུས་ཡོང་དུས་ད་ལྟ་མདོ་སྡུད་པའི་ནང་ལ་ཡ། གཞི་ཤེས་ལམ་ཤེས། ལམ་ཤེས་ཀྱི་ཡན་ལག་བཤད་པའི་སྐབས་ལ་རེད། ལམ་ཤེས་ཀྱི་ཡན་ལག་བཤད་པའི་སྐབས་སུ་ག་རེ་གསུངས་འདུག་ཟེར་ན། གང་ཞིག་གཟུགས་ལ་མི་གནས། ཚོར་བར་མི་གནས་ཤིང་། གང་ཞིག་འདུ་ཤེས་མི་གནས། སེམས་པར་མི་གནས་ལ། རྣམ་ཤེས་གང་མི་གནས་པ་ཆོས་ཉིད་གནས་པ་སྟེ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར། ད་འདི་ཤོ་ལོ་ཀ་འདི་ནང་ལ་ཆ་ཚང་འདུས་ཀྱི་ཡོད་རེད། ད་འདི་ང་ཚོ་དུས་རྒྱུན་ཉམས་ལེན་གནང་ཐུབ་ན། ད་དེའི་ནང་ལ་ཆ་ཚང་འདུས་བསྡད་པ་རེད། ཚིག་འདི་སྐྱོར་ནང་ནས་ཁ་སང་མགོ་ལ་ཡ་ངས་ཞུས་པ་ནང་ལྟར་རེད། ང་ཚོ་ཆོས་འདུལ་བའི་གི་སྐབས་ལ་ཡ། དེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་ཞེས་པའི་གི་ཚིག་དེ་ལ་ཡ་བསམ་བློ་ནན་ཏན་ཞིག་བཏང་པ་ཡིན་ན། དེ་ནི་ཆོས་འདུལ་བའི་ནང་གི་བསླབ་བྱ་དེ་ཚོ་ཚང་མ་དེ་དེའི་ནང་ལ་ཡོད་རེད། ཁོག་བཀྲོལ་ཡ་ཡོད་རེད། དོན་རྟོགས་ཡ་ཡོད་རེད། རྒྱུད་ལ་སྦྱར་ཡ་ཡོད་རེད་ཞུས་པ། དཔེ་དེ་དང་འདྲ་བ་ད་ལྟ་ཤེས་རབ་ཕ་རོལ་ཏུ་ཕྱིན་པའི་སྐབས་སུ་ལ་ཡང་ད་ཉམས་ལེན་དེ། དཔེ་ཆ་འཆད་མཁན་ཚོ་གིས་ནི་ད་ལུང་དང་རིགས་པ་ཅིག་གི་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཅིག་གི་དཔྱད་པ་བྱས། དེ་ལ་ཡང་ཞིབ་འཇུག་བྱས། སློབ་སྦྱོང་བྱས་ནས་འཆད་ཀྱི་ཡོད་རེད། ད་མང་པོ་ཅིག་ནི་ཁོ་དེ་འདྲའི་གི་ཅིག་དུས་ཚོད་མེད་པ་དང་མ་ཁོམ་པ་ཡིན་དུས། ད་ད་ལྟ་ག་རེ་གསུངས་པ་རེད་ཟེར་ན། དེའི་ཚིག་དེ་ནང་ལ་གཟུགས་ལ་མི་གནས། གཟུགས་ལ་བདེན་པར་མ་ལྟ་གསུང་གི་ཡོད་རེད། གང་ཞིག་གཟུགས་ལ་མི་གནས། ཚོར་བར་མི་གནས་ཤིང་ཟེར་དུས་ཚོར་བ་ལ་ཡང་བདེན་པར་མ་བལྟས། གང་ཞིག་གཟུགས་ལ་མི་གནས་ཚོར་བ་དེ། ཤོ་ལོ་ཀ་དེ་ཐུགས་ལ་བཞག་ན་ཡག་པོ་ཡོད་རེད། གང་ཞིག་གཟུགས་ལ་མི་གནས་ཚོར་བར་མི་གནས་ཤིང་སངས་རྒྱས་ཀྱིས་གསུངས་པ་མདོ་སྡུད་པའི་ནང་། གང་ཞིག་གཟུགས་ཚོར་བ། གང་ཞིག་འདུ་ཤེས་མི་གནས། འདུ་ཤེས་ལ་བདེན་པར་མ་བལྟས། སེམས་པར་མི་གནས་ཤིང་ཟེར་དུས་འདུ་བྱེད་ལ་བདེན་པར་མ་བལྟས། རྣམ་ཤེས་གང་མི་གནས་པ་ཟེར་དུས་རྣམ་ཤེས་ལ་ཡང་མ་གནས་ཟེར་དུས་ད་གཟུགས་བདེན་པར་མ་བལྟས། ཚོར་བ་བདེན་པར་མ་བལྟས། འདུ་ཤེས་བདེན་པར་མ་བལྟས། འདུ་བྱེད་བདེན་པར་མ་བལྟས། རྣམ་ཤེས་བདེན་པར་མ་བལྟས། གནས་མ་གནས་ཟེར་ཡ་དེ་དེའི་ཐོག་ལ་བདེན་པར་མ་བལྟས་གསུང་གི་ཡོད་རེད། བདེན་པར་ལྟ་བའི་གི་ལྟ་བ་ཕྱིན་ཅི་ལོག་པ་དེ་གི་ནང་ལོགས་ལ་དེ་ནི་ཀུན་རྟོག་ལྷག་མ་ཐམས་ཅད་དེ་སྐྱེ་གི་ཡོད་རེད། དེ་ལ་བརྟེན་ནས་ལས་བསགས་ཀྱི་ཡོད་རེད། དེ་ལ་བརྟེན་ནས་འཁོར་བ་ལ་སྐྱེ་གི་ཡོད་རེད། དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། དེ་ཟད་པ་ལ་སྡུག་བསྔལ་ཟད་པ་ལ་འཁོར་བ་ཟད་པ་ལ་དེ་རྒྱུ་ཟད་དགོས་ཀྱི་ཡོད་རེད། དེ་རྒྱུ་ཟད་ཡ་ལ་ད་བདེན་འཛིན་ཟད་དགོས་ཀྱི་ཡོད་རེད། བདེན་འཛིན་དེ་ད་ལྟ་ཕུང་པོ་ལྔ་པོ་དེ་ཚོ་སྒྱུ་མ་ལྟ་བུ་ལྟ་དགོས་ཡ་རྒྱུ་མཚན་དེ་སོང་བ་རེད། དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་གང་ཞིག་གཟུགས་ལ་མི་གནས་ཚོར་བར་མི་གནས་ཤིང་། གང་ཞིག་འདུ་ཤེས་མི་གནས་སེམས་པར་མི་གནས་ལ། རྣམ་ཤེས་གང་མི་གནས་པ་ཟེར་དུས་འོ་དེ་འདྲ་གི་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ལ་མི་གནས་པ་ཟེར། ད་སངས་རྒྱས་ཀྱི་འབུམ་འདི་ནང་ལ་ཡ་དེ་ལ་ཡ་དེ་ནི་སྒྱུ་མ་ལྟ་བུ་ལྟ་དགོས་རེད། རྨི་ལམ་ལྟ་བུ་ལྟ་དགོས་རེད། དྲི་ཟའི་གྲོང་ཁྱེར་ལྟ་བུ་ལྟ་དགོས་རེད། མིག་ཡོར་ལྟ་བུ་ལྟ་དགོས་རེད། སྤྲུལ་པ་ལྟ་བུ་ལྟ་དགོས་རེད་ཟེར་ནས་དཔེ་མང་པོ་ཅིག་སྦྱར། ད་དེ་ལ་ཡང་བློ་ཡི་འཛིན་སྟངས་ཀྱི་ཐོག་ལ་སྐྱོན་ཕྲ་རགས་བཤད་ཡོང་དུས་དེ་ནི་རྟག་པར་མི་ལྟ། མི་རྟག་པར་མ་ལྟ། གཙང་བར་མི་ལྟ། མི་གཙང་བར་མི་ལྟ། སྡུག་པར་མི་ལྟ། མི་སྡུག་པར་མ་ལྟ། ཡོད་པ་ཡང་མ་ལྟ། མེད་པར་ཡང་མ་ལྟ་ཟེར་ནས་འདུ་ཤེས་ཀྱི་བློ་ཕྲ་རགས་ཐམས་ཅད་དེ་བཤིག་པའི་གི་ཚུལ་འགྲེལ་རྐང་སྣ་ཚོགས་ཀྱི་ཐོག་ནས་གསུངས་བཞག་པ་དེའི་བློ་ལ་ཚུར་སྦྱར་བྱས་ནས་འོ་མི་གནས་ཟེར་ཡ་ཚིག་དེ་དེ་ག་དེའི་ཐོག་ལ་བསྡད་མ་བསྡད་ཟེར་ཡ་སྐད་ཆ་མ་ཡིན་པ། དེ་ལ་ཡང་དཔྱད་པ་ཕྲ་རགས་ཀྱི་ཐོག་ནས་ཞིབ་འཇུག་བྱས་ནས་དེ་སྐྱོན་ཡིན་པའི་རྩ་བ་ག་རེ་ཐུག་བཞག་དེ་ནོར་བ་ཡིན་པའི་རྩ་བ་ག་བ་ཐུག་བཞག་དེ་འཁོར་བའི་རྩ་བ་ཡིན་པ་རྒྱུ་མཚན་ག་བ་ཐུག་འདུག་དེ་ཡོད་ན་སྐྱོན་ག་རེ་འདུག་དེ་བཤིག་ཐུབ་ན་ཡོན་ཏན་ག་རེ་འདུག་ཟེར་བ་དེ་འདྲ་གི་ཅིག་སྤང་བླང་དང་ཅིག་གི་འདོར་ལེན་གྱི་རྣམ་གཞག་དེ་ཚོ་གྲས་ལ་རྣམ་པར་དག་པའི་ཤེས་རབ་ཡང་དག་པའི་གི་དཔྱད་པ་བྱས་ནས་བརྟག་ཐུབ་ན། ད་དེ་རེད་འདུག་བ། གང་ཞིག་གཟུགས་ལ་མི་གནས་ཚོར་བ་མི་གནས་ཤིང་། གང་ཞིག་འདུ་ཤེས་མི་གནས་སེམས་པར་མི་གནས་ཤིང་། རྣམ་ཤེས་གང་མི་གནས་པ། འོ་ད་ཚིག་དེ་བསྡུ་ཡོང་བ་རེད། དེ་ལྟ་བུ་གི་ད་ནི་ཕུང་པོ་ལྔ་པོ་དེ་ལ་ད་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་རྣམ་པར་ཤེས་པའི་ཕུང་པོ་ལྔ་པོ་དེ་ལ་མ་གནས་ནས་དེ་གི་ཡིན་ལུགས་ཤེས་ན་གསུང་བ་རེད། དེ་སྐྱེ་བ་མེད་པར་ཤེས་པ། དེ་གནས་པ་མེད་པར་ཤེས་པ། དེ་འགག་པ་མེད་པར་ཤེས་པ། འོ། ད་འདི་བཤད་ཡོང་དུས། མགོན་པོ་ཀླུ་སྒྲུབ་ཀྱིས་དེའི་ཚིག་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན་དེའི་སྡོམ་རྒྱག་ཡོང་དུས། དེ་ནས། ད་དྲན་མ་སོང་། ད་གིན་དྲན་བསྡད་ཀྱི་ཡོད། འོ་ད་གང་ལྟར་དང་པོ་དེའི་ཤོ་ལོ་ཀ་དེ་ཤོད་ཤག་གང་ཞིག་རྣམ་ཤེས་མི་གནས། རྣམ་ཤེས་གང་མི་གནས་པ། ཆོས་ཉིད་གནས་པ་སྟེ། འོ་དེ་ལྟ་བུ་གི་ཕུང་པོ་ལྔ་པོ་རང་བཞིན་མེད་པར་རྟོགས་པའི་གི་གང་ཟག་དེས། དེ་རྟོགས་པའི་རྒྱུ་ལྡན་དེ་དེ་ལྟ་བུ་རྟོགས་ཟིན་པའམ་རྟོགས་ནུས་པ་ཡོན་ཏན་རྒྱུད་ལྡན་གྱི་གང་ཟག་དེས། ཆོས་ཉིད་ལ་གནས་པ་རེད། ད་ཚིག་ཐ་མ་དེ་དེ་འདུག་བ། རྣམ་ཤེས་གང་མི་གནས་པ་ཆོས་ཉིད་གནས་པ་སྟེ། དེ་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན། ད་དེ་ཕ་རོལ་ཏུ་ཕྱིན་པ་སྤྱོད་པ་ཡིན་གསུང་བ་རེད། ད་དེ་ལ་མགོན་པོ་ཀླུ་སྒྲུབ་ཀྱིས། སྒྱུ་མ་ཇི་བཞིན་རྨི་ལམ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། དེ་བཞིན་སྐྱེ་དང་དེ་བཞིན་གནས། དེ་བཞིན་དུ་ནི་འཇིག་པའང་གསུངས་ཟེར་བ་དེ་རེད། ད་ཤོ་ལོ་ཀ་དེ། སྒྱུ་མ་ཇི་བཞིན་ཟེར། དང་པོ་སྒྱུ་མ་ལྟ་བུ་ཕུང་པོ་ལྔ་པོ་སྒྱུ་མ་ལྟ་བུ་བལྟ་དགོས་ཡ། སྒྱུ་མ་ཇི་བཞིན་རྨི་ལམ་བཞིན། རྨི་ལམ་ལྟ་བུ། ད་དེ་བཅོམ་ལྡན་འདས་ཀྱི་འགྲེལ་རྐང་དེ་ཚོ་ནང་ལ་དཔེ་ཆ་ཚང་དེ་ནང་ལ་ཡོད་རེད། རྨི་ལམ་ལྟ་བུ། སྒྱུ་མ་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ། སྤྲུལ་པ་ལྟ་བུ། མིག་ཡོར་ལྟ་བུ་ཟེར་དཔེ་དེ་ཚོ་ཚང་མ་དེ་རེ་རེ་བཞིན་དུ་གསུངས་ཡོད་རེད། ད་ཁ་སང་པོད་12ནང་ལ་ཡ་ད་དེ་ཅང་ཡང་ནས་ཡང་དུ་ཡང་ནས་ཡང་དུ་རྣམ་པ་ཚོ་གསན་ཡོད་རེད། རེད་བ། ངས་འདུག་སེ་སྐད་རྒྱབ་དུས་ད་ཁོས་ག་རེ་ལབ་བསྡད་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་ག་དུས་ཡིན་ན་དེ་ཡིན་ན་དེ་དོན་དག་ཡོད་རེད། དོན་དག་ཡོད་རེད། དེ་ང་ཚོ་དེ་རྟོགས་དགོས་ཀྱི་ཡོད་རེད། ང་ཚོས་མིང་དེ་ཧ་གོ་གི་ཡོད་རེད། ཐ་སྙད་དེ་ཤེས་ཀྱི་ཡོད་རེད། དེ་ཡིན་ན་ཡང་བློ་དེ་དེ་མཉམ་དུ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་མ་འགྲོ་ཡོང་དུས་ག་ཚོད་ཅིག་ཐ་སྙད་དེ་བེད་སྤྱོད་ཡང་ནས་ཡང་དུ་བཏང་ཡག་དང་མིག་ཡོར་ལྟ་བུ་སྤྲུལ་པ་ལྟ་བུ་ག་ཚོད་ལབ་བསྡད་པ་ཡིན་ན་ཡང་ཅིག་ཁ་ལང་ཤོར་ཐེབས་བསྡད་པ་འདྲ་བོ་ཅིག་རེད་མ་གཏོགས། ཨམ་ཅོག་ལང་ཤོར་ཐེབས་བསྡད་པ་འདྲ་བོ་ཅིག་རེད་མ་གཏོགས། དེ་སེམས་ནང་ལ་ཡ་ཨ་ཙི་བསམ་ཡག་འདྲ་བོ་ཅིག་ཚོར་བ་བྱེ་བྲག་པ་ཅིག་དང་མྱོང་ཚོར་བྱེ་བྲག་པ་ཅིག་སླེབས་ཐུབ་ཀྱི་མི་འདུག་ག་དེ་ག་རེ་ཟེར་ན་ཕལ་ཆེར་སྟོང་ཉིད་ལ་བག་ཆགས་མེད་པའི་རྟགས་རེད་བསམ་བསམ་འདྲ་བོ་ཅིག་ཡོང་གི་ཡོད་རེད། ད་སྟོང་པ་ཉིད་ལ་བག་ཆགས་ཡོད་པ་དང་སྟོང་ཉིད་ལ་གོམས་པའི་བག་ཆགས་ཡོད་པ་ཡིན་ན། དེ་ལྟ་བུ་གི་དཔེ་དང་ཚིག་དང་སྟོང་པ་ཉིད་དང་སྤྲོས་པ་དང་བྲལ་བ་དེ་ཚོ་གི་ཐ་སྙད་གོ་ཡོང་དུས་ཅིག་གི་སེམས་ལ་ཚོར་བ་ཅིག་ཡོང་གི་ཡོད་རེད་བ། དེ་ལ་གུས་པ་ཅིག་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་སྒྱུ་མ་ཇི་བཞིན་རྨི་ལམ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ་ཟེར་ཡ་དེ་དཔེ་དེ་གསུམ་བཞག་པ་རེད་བ། ད་དེའི་དོན་དག་དེ་ག་པར་སྦྱར་བ་རེད་ཟེར་ན། ད་ལྟ་ཕུང་པོ་ལྔ་པོ་དེ་ལ་སྦྱར་དགོས་ཀྱི་ཡོད་རེད། དེ་བཞིན་སྐྱེ་དང་དེ་བཞིན་གནས། དེ་བཞིན་དུ་ནི་འཇིག་པའང་གསུངས་ཟེར་དུས། ཨ་ནི་གཟུགས་ཀྱི་ཕུང་པོ་སྐྱེ་འགག་གནས་གསུམ་དང་བྲལ་བ། ཚོར་བའི་ཕུང་པོ་སྐྱེ་འགག་གནས་གསུམ་དང་བྲལ་བ། འདུ་ཤེས་ཀྱི་ཕུང་པོ་སྐྱེ་འགག་གནས་གསུམ་དང་བྲལ་བ། འདུ་བྱེད་ཀྱི་ཕུང་པོ་སྐྱེ་འགག་གནས་གསུམ་དང་བྲལ་བ། རྣམ་པར་ཤེས་པའི་ཕུང་པོ་དེ་སྐྱེ་འགག་གནས་གསུམ་དང་བྲལ་བ་རེད། ད་བཅོམ་ལྡན་འདས་ཀྱིས་ད་གིན་མཇུག་དེ་བསྡུ་རྒྱུ་ཡོང་དུས་སྐྱེ་འགག་གནས་གསུམ་ལ་བཞག་ནས་གསུངས་བཞག་འོ་དེ་འདྲ་ཡིན་དུས་ད་སྐྱེ་འགག་གནས་གསུམ། ད་སྐྱེ་བ་སྐྱེ་འགག་གནས་གསུམ་དེ་བཤད་ཟེར་བའི་སྐབས་སུ་ལ། སྐྱེ་བའི་ཚུལ་བཤད་པ་དང་གནས་པའི་ཚུལ་བཤད་པ་དང་འགག་པའི་ཚུལ་བཤད་པ་ཙམ་ལ་གོ་གི་ཡོད་མ་རེད། སྐྱེ་བ་རང་བཞིན་མེད་པ་བཤད་དགོས་ཀྱི་ཡོད་རེད། གནས་པ་རང་བཞིན་མེད་པ་བཤད་དགོས་ཀྱི་ཡོད་རེད། འགག་པ་རང་བཞིན་མེད་པ་བཤད་ན། དེ་ལ་ཐ་སྙད་དེ་མགོན་པོ་ཀླུ་སྒྲུབ་ག་རེ་སྦྱར་བ་རེད་ཟེར་ན། སྐྱེ་བ་བཤད་པ། གནས་པ་བཤད་པ། འགག་པ་བཤད་པ་ཟེར་ཐ་སྙད་དེ་དེ་དུས་ཡོང་གི་ཡོད་རེད། དེ་མ་གཏོགས་སྐྱེ་ཙམ་བཤད་པ། གནས་ཙམ་བཤད་པ། འགག་ཙམ་བཤད་པའི་གི་ཚུལ་ལ་སྐྱེ་བ་བཤད་པ། འགག་པ་བཤད་པ་ཟེར་ཐ་སྙད་དེ་སྦྱར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ང་ཚོ་ད་ལས་དང་པོ་བ་ཚོ་གིས་ཤེས་དགོས་ཀྱི་འདུག་བ། དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་ཡང་ལུང་གཅིག་ལ། སྐྱེ་བ་བཤད་པས་འཇིག་པ་བཤད། འཇིག་པ་བཤད་པས་མི་རྟག་བཤད། མི་རྟག་ཉིད་ལ་འཇུག་བཤད་པས། དམ་པའི་ཆོས་ནི་རྟོགས་པར་འགྱུར། དེ་གསུངས་ཡོང་དུས་དེ་སྐབས་ལ་དམ་པའི་ཆོས་ཟེར་ཡ་ཚིག་འདི་སྤྱིར་བཏང་ང་ཚོ་སངས་རྒྱས་ཆོས་དང་དགེ་འདུན་ཟེར་ཡ་ཆོས་དེ་མ་རེད། ཟབ་མོ་སྟོང་པ་ཉིད་ད་ལྟ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གི་དོན་དེ་ལ་ཆོས་ཟེར་ཐ་སྙད་བཏགས་པ་རེད། དམ་པའི་ཆོས་ཟེར་ཡ་དེ། འོ་དེ་འདྲ་ཡིན་དུས་ད་དེ་གཉིས་འདུག་ཟེར། གསུང་རབ་དགོངས་འགྲེལ་གཉིས་དེ་སྦྱར་ཡོང་དུས་གསུང་རབ་ཀྱི་ནང་ལོགས་ལ། དེ་ནས་ཕུང་པོ་ལྔ་པོ་དེ་རང་བཞིན་མེད་པ་ལྟ་དགོས་རེད། དེ་ལྟ་སྟངས་དེ་ལ་དེ་ནས་དཔེ་རྒྱུ་མཚན་རྣམ་གྲངས་མང་པོ་ཅིག་གི་ཐོག་ནས་ངོ་སྤྲོད་གནང་། ད་དེ་སྡོམ་རྒྱག་ཡོང་དུས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཡིན་ན་རེད། ད་ག་ནང་བཞིན་གྱི་རིགས་པ་60་པ་ཡིན་ན་རེད། སྟོང་ཉིད་70་པ་ཡིན་ན་རེད། དེ་ཚོ་ནང་ལོགས་ལ་ཡང་ནས་ཡང་དུ་ཨ་སྐོར་ཡང་སྐོར་བྱས་ནས། ད་ལ་སྦྱོར་ལུང་སྦྱོར་བྱས་ནས་མང་པོ་གསུང་ཡ་རྒྱུ་མཚན་དེ་སྡོམ་རྒྱག་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ག་རེ་དུས་རྒྱུན་ག་རེ་ཟེར་ན་ཉམས་ལེན་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། དཔེ་ཆ་ཀློག་བྱས་ནས་དེའི་རྒྱུ་མཚན་མང་པོ་ཅིག་ལ་བསམ་བློ་གཅིག་པུ་བཏང་བསྡད་པའི་གི་འགྲིག་ཡོད་མ་རེད། བསམ་བློ་བཏང་དགོས་རེད། དཔྱད་པ་བྱེད་དགོས་རེད། ཡིན་ན་ཡང་དཔྱད་དོན་འདི་ང་ཚོ་ལ་རྙེད་དགོས་ཀྱི་ཡོད་རེད། དཔྱད་དོན་རྙེད་ཟེར་བའི་སྐབས་སུ་དཔྱད་པ་བྱས་པའི་གྲུབ་དོན་འདི་ཡང་དག་པ་ཅིག་ཐོབ་དགོས་ཀྱི་ཡོད་རེད། ཐོབ་པ་དེ་སེམས་ལ་ཐོབ་དགོས་ཀྱི་ཡོད་རེད། སེམས་ལ་ག་འདྲས་ཐོབ་དགོས་རེད་ཟེར་ན། ནང་ནས་ངེས་ཤེས་རྙེད་དགོས་ཀྱི་ཡོད་རེད། སྒྲོ་འདོགས་ནང་ནས་ཆོད་དགོས་པ་རེད་མ་གཏོགས། ཁ་ནས་སྟོང་པ་རེད། སྤྲོས་བྲལ་རེད། ཟུང་འཇུག་རེད། མཉམ་ཉིད་རེད། སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཟེར་ཕན་གྱི་མི་འདུག་ག་དེ་འདྲ་ཡིན་དུས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟ་བུ་ད། སྐྱེ་བ་ཞེས་པའི་སྐབས་སུ་ལ། སྐྱེ་བ་བཤད་པ། གནས་པ་བཤད་པ། འགག་པ་བཤད་པ་འདུག་བ། དེ་ཡིན་དུས་སྐྱེ་བ་བཤད་པ་གནས་པ་བཤད་པ་སོགས་ལ་སྐྱེ་བ་རང་བཞིན་མེད་པ། ད་ལྟ་འབུམ་གྱི་ནང་ལ་གསལ་པོ་གསུངས་འདུག་བ། སངས་རྒྱས་ཀྱིས་ག་རེ་ཟེར་ན། སྐྱེ་བ་དང་པོ་གང་ནས་ཡོང་། གང་དུ་གང་ནས་སྐྱེ། སྐྱེ་བའི་ཚུལ་གང་ཡིན་པའི་གི་རང་བཞིན་དེ་ཤེས་ཐུབ་ན་སྐྱེ་བའི་རང་བཞིན་ཤེས་པ་ཡིན། གནས་པ་ཡང་གནས་པ་དེ་ག་བ་གནས་འདུག་ཕྱི་ནང་གཞན་གསུམ་ལ་བརྟག་དཔྱད་བཏང་བྱས་ནས། ག་བ་གནས་འདུག་བལྟ་ནས་གནས་པ་རང་བཞིན་མེད་པ་ཤེས་ན་དེ་ལ་གནས་པ་ཤེས་པ་གསུང་གི་རེད། ཨོ། ད་ནི་འགྲོ་བ་ཟེར་ཡ་དེ་ཡང་འགྲོ་བ་དེ་ཚུལ་གང་ནས་ཡོང་། གང་དུ་གནས། མཐར་གང་དུ་འགྲོ་བའི་གི་ཚུལ་དེ་ལ་དཔྱད་པ་བྱས་པས་འགྲོ་བ་རང་བཞིན་མེད་པ་ཤེས་པས་འགྲོ་བ་ཤེས་པ་ཟེར་ནས། སྐྱེ་བ་གནས་པ་འགྲོ་བ་དེ་ཚིག་དེ་ད་ལྟ་ལེའུ་ཐ་མ་ནང་ལ་གསལ་པོ་ཡོད་རེད། ལེའུ་71་ནང་ལོགས་ལ། འོ་དེ་འདྲ་ཡིན་དུས་ད། སྤྱིར་བཏང་ཁ་སང་ནང་བཞིན་དུ་པོ་ཏི་ཚོ་དེ་ང་རང་ཚོ་དུས་རྒྱུན་བསམ་བློ་ནང་ལོགས་ལ་ཡ་ད་ཅིག་ཉམས་ལེན་པ་ཅིག་རེད། ཉམས་ལེན་པ་ཅིག་ཡིན་པ་ཡིན་དུས་ཅིག་འབུམ་དེ་རྟག་པར་གསུང་བསྡད་ཀྱི་ཡོད་རེད། ཤེས་རབ་སྙིང་པོ་མདོ་ང་ཚོ་རྟག་པར་སྔ་དྲོ་གསུང་གི་ཡོད་རེད། དེ་སྤྱིར་བཏང་ལུགས་སྲོལ་འདྲ་པོ་གང་ཡང་མ་རེད། ཅིག་བར་ཆད་ཡོང་གི་རེད། ཕྱིར་ལྡོག་པར་ཤོག་ཅིག་མེད་པར་ཤོག་ཅིག་ཞི་བར་ཤོག་ཅིག་ལག་པ་བརྡབ་བསྡད་དུས་ཙམ་པ་ལ་སྐད་ཚ་པོ་འདུག་བ། དཔེ་མི་སྲིད་པའི་སྐད་ཚ་པོ་དེ་ཕན་གྱི་ཡོད་མ་རེད། ད་ལྡོག་དགོས་ཡ་རྒྱུ་མཚན་དེ་ཚིག་ཁོ་རང་ནང་ལོགས་ལ་ཡ། དེ་ནས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་། ཚིག་ཁ་ཏོན་དུ་བྱེད་པ་ལ་བརྟེན་ནས་ཟེར་ཏེ་གཉིས་དེ་འགྲོ་དགོས་ཀྱི་འདུག་བ། དེ་གཉིས་དེ་འགྲོ་གི་ཡོད་རེད། དེ་ཡིན་དུས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་ཟེར་བའི་སྐབས་སུ་ལ་ཤེས་དགོས་རེད། སྒྲོ་འདོགས་ཆོད་དགོས་རེད། རྟོགས་དགོས་རེད། ཡིན་ལུགས་ལ་ངེས་ཤེས་རྙེད་དགོས་ཀྱི་རེད། བློ་དེ་ནང་ལ་ཕར་འཇུག་དགོས་ཀྱི་རེད། འཇུག་ནས་དེ་ཡི་ཚུལ། དེ་ཡི་རང་བཞིན། དེ་ཡི་མཚན་ཉིད། དེ་ཡི་གནས་ལུགས་དེ་ལ་ཡ་ང་ཚོ་མྱོང་ཚོར་བྱས་ནས། དེ་ལ་ཡང་སྒྲོ་འདོགས་ཆོད། དེ་ལ་ངེས་ཤེས་རྙེད། དེ་ལ་ཡང་རྟོགས་པ་རྙེད་བྱས་ནས་དེ་འདྲ་ཞིག་རེད་འདུག་བསམ་ཡ་དེ་ཅིག་གི་ལུང་དང་རིགས་པ་གཅིག་པུ་ལ་སྐྱབས་བཅོལ་བསྡད་པ་མ་ཡིན་པ། མྱོང་བ་ནང་ནས་ཐོན་པ་ཅིག་ཡོད་པ་ཡིན་ན་དེ་ལ་ག་རེ་བཏགས་པ་རེད་ཟེར་ན། དོན་ཟབ་མོ་ཡིད་ལ་གནས་པ་ཟེར་ཏེ་དེ་ནས་ཡོང་གི་རེད། དེ་ལྟ་བུ་ཅིག་གི་དོན་ཟབ་མོ་དེ་ཡིད་ལ་འཆར། དོན་ཟབ་མོ་དེ་ཡིད་ལ་རྟོགས། དོན་ཟབ་མོ་དེ་ཡིད་ལ་མྱོང་བ་བྱས་ནས་སྒྲོ་འདོགས་ཆོད་ན། དེ་ནས་ཚིག་ཁ་ཏོན་དུ་བྱེད་པ་ལ་བརྟེན་ནས་ནུས་པ་སླེབས་ཀྱི་རེད། དེ་མ་གཏོགས་ང་ཚོ་དོན་ཟབ་མོ་དེ་ཡིད་ལ་འཆར་མ་ཐུབ་ན། དེ་ག་ཚོད་ཁ་ནས་ཕྱིར་ལྡོག་པར་ཤོག་ཅིག་མེད་པར་ཤོག་ཅིག་ཟེར་ན་དཀའ་ལས་ཁག་པོ་རེད། ཕར་འགྲོ་རྒྱུ་བཞག་ནས་ཚུར་སླེབས་ཡོང་ཤེས་ཀྱི་མ་རེད་ད་རུང་། དེ་རེད་དོ། དཀའ་ལས་ཁག་པོ་རེད། ད་ཚུར་སླེབས་ཀྱི་རེད། ད་དངོས་གནས་རེད། དེ་ཡིན་དུས་ཙམ་པ་དེ་ནས་ལྡོག་པ་ཕར་བརྒྱབ་རེད། ཚུར་ལྡོག་ཡོང་ན་ཡག་པོ་མི་འདུག་ག་དེ་འདྲ་ཡིན་དུས་ད་ཕྱིར་ལྡོག་དགོས་ཀྱི་ཡོད་རེད། ཕྱིར་ལྡོག་ཡག་ལ་ག་རེ་ལྡོག་དགོས་ཟེར་ན། དོན་ཟབ་མོ་ཡིད་ལ་འཆར་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་ཟབ་མོ་ཡིད་ལ་ནི་གནས་ཤིང་། གནས་ཤིང་ཟེར་འདུག་ག་གནས་ནས་ཟེར་ཡོད་རེད་བ། ཨ་ནི་ཚིག་ཁ་ཏོན་དུ་བྱས་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པའི་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པ། ནང་གི་བདུད་དེ་བཟློག་ཐུབ་ན་ཕྱི་ཡི་བདུད་དེ་བཟློག་ཐུབ་ཀྱི་ཡོད་རེད། ནང་གི་བདུད། ཕྱིན་ཅི་ལོག་པའི་གི་འདུ་ཤེས། ཕྱིན་ཅི་ལོག་པའི་གི་ལོག་རྟོག་ཕྱིན་ཅི་ལོག་པའི་གི་ཨ་ནི་ཅིག་གི་བདེན་འཛིན་གྱི་བློ་གྲུང་པོ་འདི་ང་ཚོ་འགུལ་སྐྱོད་ཏོག་ཙམ་རྒྱག་མ་ཐུབ་ན། དེ་ཏོག་ཙམ་ཅིག་ལ་ཡང་འགུལ་སྐྱོད་རྒྱག་མ་ཐུབ་ན། ཁ་ནས་དེ་ག་ཙམ་ཅིག་གི་ཕྱིར་ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་སྤྲོས་བྲལ་རེད། སྟོང་ཉིད་རེད། ཟུང་འཇུག་རེད་ཟེར་ག་ཚོད་བཤད་པ་ཅིག་ཡིན་ན་ཡང་། དེ་རང་ལ་ཕན་ཡག་དང་གཞན་ལ་ཕན་ཡག་ཉམས་ལེན་ལ་ཕན་ཡག་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཅིག་གི་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་འབུམ་བརྒྱད་པ་དེ་ལུང་གསན་གྲུབ་པ་རེད། དེ་ནས་ད་ད་དུང་ལྷག་མ་ཡོད་རེད། ཡིན་ན་ཡང་ད་དུས་རྒྱུན་ང་ཚོ་ཅིག་གི་རྟག་པར་གསུང་ཡ་དེ་ཚིག་དེ་ད་གིན་ངས་ཞུས་པ་དེ། གང་ཞིག་གཟུགས་ལ་མི་གནས། ཚོར་བ་མི་གནས་ཤིང་། གང་ཞིག་འདུ་ཤེས་མི་གནས། སེམས་པར་མི་གནས་ལ། ཡོད་དོ། རྣམ་ཤེས་གང་མི་གནས་པ། ཆོས་ཉིད་གནས་པ་ཡིན། དེ་ནི་ཤེས་རབ་ཕ་རོལ་ཕྱིན་དུ་སྤྱོད་པ་ཡིན་ཟེར་ཡ། འོ་ཚིག་འདི་ཡང་ནས་ཡང་དུ་སྐྱོར། ཨ་ནི་ཅིག་གི་ཐུགས་ལ་ཡ་ཡང་ནས་ཡང་དུ་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ཡ་ཅིག་གི་དངོས་སུ་རྟོགས་ཐུབ་པ་ད་རབ་རེད། མེད་ན་ཡང་ཅིག་གི་འདུ་ཤེས་དང་བློ་དེ་རྟག་པར་དེའི་ནང་དུ་ཕར་འགྲོ་ཐུབ་ན། ནམ་ཞིག་ཁོ་དངོས་པོའི་གནས་ལུགས་དེ་དབང་བཙན་པ་ཡིན་དུས་དེའི་ནང་ལོགས་ཕར་བློ་དེ་འཇུག་ཡ་ལ་གོ་སྐབས་ཡོད་རེད་ལ་རེ་བ་ཡོད་རེད། ཡང་གལ་སྲིད་དེ་མེད་ན་ཡང་། གང་ཞིག་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་དུ་སྤྱོད་པ་ཡིན་ཟེར། འོ་དེ་ཡང་མདོ་སྡུད་པའི་ནང་ཡོད་རེད། དེ་ལེའུ་དང་པོ་ན་ཡོད་རེད། དེ་འདྲ་ཡིན་དུས་ད་ཕུང་པོ་ལྔ་པོ་དེ་སྒྱུ་མ་ལྟ་བུ་ཤེས་དགོས་ཡ། སྒྱུ་མ་དང་ཕུང་པོ་གཉིས་སུ་མི་བྱེད་པ། སྒྱུ་མ་ཕུང་པོ། ཕུང་པོ་སྒྱུ་མ། འོ་དེ་འདྲའི་གི་ཚུལ་དེ་ལ་རྟོགས་ནས་སྣ་ཚོགས་པའི་འདུ་ཤེས་བྲལ་བ། སྣ་ཚོགས་འདུ་ཤེས་དེ་བྱང་ད་བཅོམ་ལྡན་འདས་ཀྱི་འབུམ་གྱི་ནང་ལ་ཡ་ད་ཅིག་གི་སྡུག་མི་སྡུག་རྟག་མི་རྟག་གཙང་མི་གཙང་ལ་སོགས་པའི་གི་མཐར་འཛིན་གྱི་ལྟ་བ་ཞིག་ཡ་ལ་ཡ་ཐ་སྙད་མང་པོ་ཅིག་དང་འབྲེལ་ནས་གཟུགས་ནས་རྣམ་མཁྱེན་གྱི་བར་དུ་ལ་འགྲེལ་ཁང་མང་པོ་སྦྱར་བ་དེ་ཚང་མ་དེ་སྣ་ཚོགས་པའི་འདུ་ཤེས་དེ་བཤིག་ཡ་གི་ཐབས་ལ་གསུང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་སྣ་ཚོགས་པའི་འདུ་ཤེས་དེ་བཤིག་དགོས་ཀྱི་ཡོད་རེད། བཤིག་ཡ་ལ་རྟོགས་དགོས་ཀྱི་ཡོད་རེད། རྟོགས་ནས་བཤིག་དགོས་ཀྱི་ཡོད་རེད། གལ་སྲིད་རྟོགས་མ་ཐུབ་ན། ཡུམ་ཆེན་མོའི་དོན་དེ་རྟོགས་མ་ཐུབ་ན། སྣ་ཚོགས་པའི་འདུ་ཤེས་དེ་ཞིག་པར་ཤོག་ཞི་འགྲོ་བར་ཤོག་ཡལ་འགྲོ་བར་ཤོག་ཟེར་ན་ཡལ་ཐུབ་ཡ་དང་ཞིག་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ད་བཤིག་པར་བྱེད་པ་ལ་གང་གིས་བཤིག་ན་གཉེན་པོ་སྟོབས་ལྡན་ཞིག་དགོས་ཀྱི་ཡོད་རེད། གཉེན་པོ་སྟོབས་ལྡན་དེ་ག་རེ་ཟེར་ན། ད་ནི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་ཟབ་མོ་དེ་རེད། དེ་འདྲ་ཞིག་ཡོད་པ་ཡིན་ན། མཐར་འཛིན་གྱི་ལྟ་བ་ཐམས་ཅད་ཞིག་ཐུབ་ཀྱི་རེད། མཐར་འཛིན་གྱི་ལྟ་བ་ཐམས་ཅད་ཞིག་ཐུབ་ན་དམིགས་པའི་གཏད་སོ་ཐམས་ཅད་ཞིག་པ་རེད། དམིགས་པའི་གཏད་སོ་ཐམས་ཅད་ཞིག་ཐུབ་ན་དབུ་མ་ཟེར་ན་འགྲིག་གི་རེད། ཕྱག་ཆེན་ཟེར་ན་འགྲིག་གི་ཡོད་རེད། རྫོགས་ཆེན་ཟེར། ད་ང་ཚོ་གྲུབ་མཐའི་གི་ཐོག་ནས་ཐ་སྙད་མང་པོ་རྒྱག་བསྡད་ཡ་དེ་མི་དགོས་པ་རེད། ས་ར་ཧ་གིས་གསུངས་པ་རེད། རྩ་བ་ཆོད་པས་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཡིད་ལ་མི་བྱ་སྟེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མའི་དམིགས་པ་དག་གིས་མ་བསླད་པས། རང་བཞིན་དག་པའི་སེམས་ལ་སྐྱོན་མི་དགོས་ཟེར་ཡ་དེ་གྲུབ་ཆེན་ས་ར་ཧ་གིས། མདའ་སྨྱོན་གྱིས་གསུངས་པ་དེ་ད་དེ་རེད་འདུག་བ། རྩ་བ་ཆོད་པས་ཟེར། རྩ་བ་ཆོད་དགོས་འདུག་བ། རྩ་བ་ཆོད་ཡ་ལ་ཡུམ་ཆེན་མོའི་ནང་ལོགས་ལ་ཡ་ད་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ་ཟེར་ཡ་དེ་དང་། དེ་ནས་ད་ལྟ་དེ་འགྲེལ་ཁང་བརྒྱད་ཀྱི་ཐོག་ནས་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། བྲི་བ་མེད་པ། གང་བ་མེད་པའོ་ཟེར་ཡ་མཚན་ཉིད་བརྒྱད་ཀྱི་ཐོག་ནས་སྟོང་ཉིད་ད་འདུག་སེ་ངོ་སྤྲོད་གནང་ཡ་དེ་ཚོ་ཚང་མ་དེ་གཞི་རྩ་གཅོད་ཡ་གི་ཐབས་ཤེས་ཐབས་ལམ་རེད། དེ་འདྲ་ཡིན་དུས་རྩ་བ་ཆོད་པས། རྩ་བ་དེ་ཆོད་ཟིན་ན་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དེ་དོན་དེ་རྟོགས་པ་རེད། དེ་རྟོགས་ཐུབ་ན་སེམས་ཉིད་ནམ་མཁའ་འདྲ་ཟེར་དུས་སྤྲོས་བྲལ་ཟེར་ན་ཐ་སྙད་བཏགས་ན་འགྲིག་གི་རེད། འོད་གསལ་ཟེར་ན་ཐ་སྙད་བཏགས་ན་འགྲིག་གི་རེད། ཟུང་འཇུག་ཟེར་ན་ཡང་འགྲིག་གི་རེད། མཉམ་ཉིད་ཟེར་ན་འགྲིག་གི་རེད། ཐ་སྙད་མང་པོ་ཅིག་བེད་སྤྱོད་བཏང་། རྟོགས་བྱ། མཚོན་བྱ་མཚོན་བྱེད་མང་པོ་ཅིག་ཡོད་ན་ཡང་མཚོན་བྱ་གཅིག་མ་གཏོགས་མེད་བསྡད་པ་དེ་ག་རེ། སེམས་ཉིད་ནམ་མཁའ་དང་འདྲ་བ། སྤྲོས་བྲལ་གྱི་སེམས་ཉིད་དེ་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་རྩ་བ་ཆོད་པས་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཟེར་ཡ་དེ་ད་ད་ལྟ་འབུམ་ནང་ལ་གསུངས་པ་དེ་རེད་འདུག་བ། ཐ་སྙད་ཀྱིས་མཚོན་ཐུབ་ཀྱི་མ་རེད། ཚིག་གིས་མཚོན་ཐུབ་ཀྱི་མ་རེད། རྗོད་བྱེད་ཀྱིས་མཚོན་ཐུབ་ཀྱི་མ་རེད། དཔེ་གིས་མཚོན་ཐུབ་ཀྱི་མ་རེད། སྒྲ་གིས་མཚོན་ཐུབ་ཀྱི་མ་རེད་ཟེར། ཅིག་གིས་དཔེ་གིས་མཚོན་ཐུབ་ཀྱི་མ་རེད་ཟེར་མང་པོ་གསུངས་འདུག་དེ་ཡིན་དུས་གནས་ལུགས་དེ་ཟབ་མོ་སྟོང་པ་ཉིད་དེ་བརྗོད་དུ་མེད་པ་རེད། ཐ་སྙད་ཀྱི་ཐོག་ནས་བརྗོད་དུ་མེད་པས། ཡིད་ལ་མི་བྱ་ཟེར་བའི་སྐབས་སུ་ལ་བློ་ཡི། གཉིས་འཛིན་གྱི་བློ་ཡི་སྤྱོད་ཡུལ་དུ་མ་གྱུར་པ། གྱུར་མི་ཐུབ་པ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཐ་སྙད་བརྗོད་དུ་མེད་པས་ཡིད་ལ་མི་བྱ་སྟེ། ད་དེ་ལ་ཕྱག་རྒྱ་ཆེན་པོའི་སྐབས་སུ་མིང་དེ་ལ་ཐ་མལ་ཤེས་པ། ཐ་མལ་ཤེས་པ་ཟེར་ཡ་དེ་ད་ལྟ་འདིའི་ནང་ནས་གསུངས་པ་དེ་ཨ་ནི་སྤྲོས་བྲལ་གྱི་སེམས། གནས་ལུགས་ཀྱི་སེམས། ཟབ་མོ་སྟོང་པ་ཉིད་ཀྱི་སེམས་ཟེར་ཡ་དེ་རང་རེད་ད། འོ་དེ་ལ་གོ་དགོས་ཡ། དེ་ལ་ཐ་མལ་ཤེས་པ་ཟེར་ནས་ད་རྒྱ་གར་གྱི་ཕྱག་རྒྱ་ཆེན་པོ་གི་བརྒྱུད་རིམ་གྱི་ནང་ལ་ཞུགས་བསྡད་པའི་ས་ར་ཧ་དང་ཏེ་ལོ་ལ་སོགས་པའི་གི་ཐ་སྙད་དེ་བེད་སྤྱོད་གཏང་གི་ཡོད་རེད། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མའི་དམིགས་པ་དག་གིས་མ་བསླད་པས་ཟེར་ཡོང་དུས་ད་འདིའི་ནང་ལ་ད། ད་གིན་ཞུས་པ་དེ་ལྟ་བུ་རེད། ཡོད་མེད་ལ་སོགས་པའི་གི་གང་ལྟར་གཉིས་སུ་འཛིན་པའི་གི་བློ། ཕྱིན་ཅི་ལོག་པའི་གི་སྒྲོ་བཏགས་མང་པོ་ཅིག་བེད་སྤྱོད་བཏང་བསྡད་པ་དེ། དེ་ནས་བཅོས་མིན་གྱི་ཐ་སྙད་ཆགས་ཀྱི་ཡོད་རེད། བཅོས་མིན་གྱི་ཐ་སྙད་ཀྱིས་བཅོས་མིན་གྱི་དམིགས་པ་ཅིག་བཟོ་ཡོང་གི་རེད། བཅོས་མིན་གྱི་དམིགས་གཏད་བཟོས་པ་ཡིན་ན་དམིགས་གཏད་ལས་འདས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཐ་མ་ཤེས་པ་རང་ལུགས་གཉུག་མ་ལ་བཅོས་མིན་དམིགས་པ་དག་གིས་མ་བསླད་པའི་རང་བཞིན་དག་པའི་སེམས་ཟེར་ཡ་དེ་དང་སྤྲོས་བྲལ་གྱི་སེམས་གཉིས་གཅིག་པ་རེད། འོ་དེ། ད་ནི་ད་འབུམ་ལུང་གསན་གྲུབ་པ་ཐམས་ཅད་དེ་དེ་རིང་སང་ཉིན་གཉིས་ལ་ཡང་དུས་ཁོམ་ཡོད་པ་ཡིན་དུས་དེ་ལ་ཡང་ཡང་ནས་ཡང་དུ་དཔྱད་པ་གནང་། དེ་ནས་ཉམས་ལེན་འདི་གནང་ཐུབ་ན་ཕན་ཐོགས་ཆེན་པོ་འདུག་བ། གང་དག་ཕུང་པོ་གང་ཞིག་ཕུང་པོ་ལྔ་དང་སྒྱུ་མ་འདྲ་ཞིང་སྒྱུ་མ་བཞིན་དང་ཕུང་པོ་བཞིན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཟེར། སྣ་ཚོགས་པའི་འདུ་ཤེས་དང་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར། ད་དེ་མེད་ན་ཡང་མགོན་པོ་ཀླུ་སྒྲུབ་གསུང་དེ་བདེ་བོ་ཡོད་རེད། སྒྱུ་མ་ཇི་བཞིན་རྨི་ལམ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། དེ་བཞིན་སྐྱེ་དང་དེ་བཞིན་གནས། དེ་བཞིན་དུ་ནི་འཇིག་པའང་གསུངས། སུས་གསུངས་པ་ཟེར་ན་སངས་རྒྱས་ཀྱིས་གསུངས་པ་རེད་གསུངས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་རེད་འདུག་བ། དེ་བཞིན་དུ་ནི་འཇིག་པའང་གསུངས། ག་པར་གསུངས་པ་རེད་ཟེར་ན་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ལ་གསུངས་པ་རེད། འོ་དེ་རྒྱས་ཤིང་རྒྱས་པ་གསུངས་པ་རེད། འོ་དེ་ཐུགས་ལ་ངེས་ན་སྐྱོར་བདེ་ཡ་ཡོད་རེད། ད་གིན་དེ་ན་ཚིག་རིང་པོ་འདུག་བ། དེ་ཡང་ཅིག་ཡང་མདོར་བསྡུས་པ་ཅིག་དཔེ་ཆ་ཚད་དུ་དགོས་ཀྱི་འདུག་བ། ཡང་ད་ལྟ་དེ་ན་ཚིག་ད་བདུན་ཚིག་ཡིན་དུས་གོ་བདེ་པོ་ཡོད་རེད། སྒྱུ་མ་ཇི་བཞིན་རྨི་ལམ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། དེ་བཞིན་སྐྱེ་དང་དེ་བཞིན་གནས། དེ་བཞིན་དུ་ནི་འཇིག་པའང་གསུངས། ཡང་མིན་ན། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས། དམ་པའི་ཆོས་ནི་རྟོགས་པར་འགྱུར་ཞེས་པའི་དམ་པའི་ཆོས་དེ་ཨ་ནི་ཡུམ་ཆེན་མོ་གི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་དེ་རེད། འོ་དེ་ཐུགས་ལ་བཞག་ནས་ཨ་ནི་ཞལ་འདོན་གནང་ཐུབ་ན་ཡག་པོ་འདུག་ད་ང་ཚོ་ཧུང་ཧུང་ཕེ་ཕེ་སོ་སོའི་རྒྱབ་སྐྱོར་ཟེར་དེ་གི་ཕན་གི་མི་འདུག་བ། ཅིག་ང་ཚོ་སྔགས་བསགས་ན་བློ་བདེ་བ་རེད། ད་དེ་ཡང་བློ་ལ་སེམས་ནས་སྐྱོར་བ་ཡིན་ན་མ་བདེ་བ་འདྲ་ཞིག་ཡོད་ད་ཡོད་རེད། ཡིན་ན་ཡང་དེ་ཞལ་འདོན་འདྲ་བ་ཞིག་གནང་ཐུབ་ན། དེ་ནི་ཅིག་རྒྱལ་བའི་གི་བྱིན་རླབས་བརྒྱུད་རིམ་དེ་བྱིན་རླབས་འཇུག་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་མ་གཏོགས་ད་སྐྱབས་སུ་མཆིའོ་རྟོགས་པར་ཤོག་ཟེར་བ་གཅིག་པུ་གི་ཕན་གི་མི་འདུག་བ། དེ་ཡིན་དུས་ད་ང་ཚོ་ཉམས་ལེན་དེ་ད་ལྟ་ནས་འགོ་བཙུགས་ནས་ག་ཚོད་ཐུབ་ཐུབ་ཅིག་གི་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་ནི་ཅིག་གི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་རྗེ་ནི་དུས་ལས་ཡོལ་བ་ཡོད་མ་རེད། ཡིན་ན་ཡང་ཐུགས་རྗེའི་བྱིན་རླབས་དུས་ལས་ཡོལ་བ་མེད་ན་ཡང་ཐུགས་རྗེ་དེ་རང་ལ་འཇུག་པར་བྱེད་པ་ལ་རང་གིས་རྩོལ་བ་དང་འབད་རྩོལ་ཞིག་བྱེད་དགོས་ཀྱི་ཡོད་རེད། དེ་ལ་ཡང་བསམ་བློ་ཞིག་བཏང་། འདུ་ཤེས་ཤིག་བཞག་རྩོལ་བ་ཞིག་བྱས། ཉམས་ལེན་གནད་དུ་འགྲོ་བ་ཞིག་བྱེད་ཐུབ་ན་ཡིན་ན་དེ་ནི་བྱིན་རླབས་གནང་གི་ཡོད་རེད་ལ། རྒྱུན་ཆད་མེད་པ་དེ་གནང་བ་དེ་འཇུག་ཐུབ་ཀྱི་ཡོད་རེད། དེ་མེད་ན་ང་ཚོས་གསོལ་བ་བཏབ་པས་ཕན་གྱི་མི་འདུག་གསོལ་བ་ཞིག་ཐེབས་དགོས་ཀྱི་འདུག་ག་གསོལ་བ་བཏབ་པས་ཕན་གྱི་མི་འདུག་གསོལ་བ་ཐེབས་དགོས་རེད། གསོལ་བ་ད་ཚང་མས་བཏབ་ཀྱི་ཡོད་རེད་དེ། ཡིན་ན་ཡང་གསོལ་བ་ཐེབས་མ་ཐེབས་དེ་གསོལ་བ་བཏབ་ཤེས་མ་ཤེས་ལ་རག་ལས་ཀྱི་ཡོད་རེད། གསོལ་བ་བཏབ་ཤེས་མ་ཤེས་ཟེར་བ་དེ་ཆོས་ཉིད་ཀྱི་གནས་ལུགས་ལ་ཡང་བློ་ཉེ་བར་ཞོག་ནས་ཉམས་ལེན་གྱི་ནང་ལ་གནད་དུ་འགྲོ་ནས་གསོལ་བ་བཏབ་པ་ཡིན་ན་གསོལ་བ་ཐེབས་ཀྱི་རེད། གསོལ་བ་ཐེབས་ན་ཡིན་ནའི་མ་ཐུགས་རྗེ་གཟིགས་ཀྱི་ཡོད་རེད་དེ། ཐུགས་རྗེ་འཇུག་གི་རེད། ཐུགས་རྗེ་གཟིགས་པ་ཙམ་ཞིག་ཕན་གྱི་མི་འདུག་ག་སེམས་ཅན་ཐམས་ཅད་ལ་ཀུན་སྙོམས་ཀྱི་ཐོག་ནས་ཐུགས་རྗེ་གཟིགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཐུགས་རྗེ་བྱེ་བྲག་འཇུག་མ་འཇུག་དེ་གང་ཟག་སོ་སོ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཅིག་མགོ་རྙོག་ཚ་པོའི་གི་ཉམས་ལེན་གྱི་ནང་ལོགས་ཡ་བསྡད་མ་དགོས་པ། ཅིག་གི་སྟབས་བདེ་པོ་དང་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་གྲུབ་འབྲས་ཐོན་ཡག་ལ། ད་ལྟ་གོང་དུ་ཞུས་པའི་གི་གནད་དོན་དེ་ཚོ་དེ་མདོར་བསྡུས་པོ་སྟབས་བདེ་པོ་ཅིག་གི་ཐུགས་རྒྱུད་ལ་བཞག་ནས་དུས་ཚོད་བཏང་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། ཁ་སང་ཞི་བ་ལྷ་གིས་ཡང་དེ་ནས་ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པས། ཡིད་འདི་རྟག་ཏུ་བསྲུང་བར་བྱ་ཟེར་ཡ་དེ། ང་མེད་ཟེར་ཡ་དེ་བདག་མེད་ཟེར་གྱི་ཡོད་རེད་བ། བདག་མེད་པའི་དོན་དེ་རྟོགས་ཐུབ་ན་རབ་རེད་ཟེར། མེད་ན་ཡང་རྒྱུ་མཚན་མང་པོ་ཅིག་ལ་བསམ་བློ་བཏང་བྱས་ནས་བདག་རང་བཞིན་གྱིས་མ་གྲུབ་པའི་ཚུལ་ལ་ཡང་དཔྱད་པ་བྱེད། ཞིབ་འཇུག་བྱེད། དེ་གི་ནང་དུ་བློ་བཞག་འདུ་ཤེས་ཐམས་ཅད་བཤིག་བྱས་ནས་ཉེ་བར་བཞག་ཐུབ་ན། དེ་ནི་དངོས་པོའི་གནས་ལུགས་ལ་ཕར་ཐག་ཉེ་རུ་ཉེ་རུ་འགྲོ་བ་ལ་ནུས་པ་དང་རླབས་ཆེ་བ་ཡོང་གི་རེད་གསུང་ཡ། འོ་དེ་ཐུགས་ལ་བཞག་པར་ཞུ་ཞུ་ཡིན། དེ་ལྟར་ཆོས་བཤད་ཉན་བགྱིས་པའི་དགེ་བའི་རྩ་བ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་ལྷན་ཅིག་ཏུ་གསུངས་པར་ཞུ།